བྱང་ཨ་རིའི་སྡེ་དགེའི་སྐྱིད་སྡུག་མཉམ་འཁུར་ཚོགས་པ་འདི་ནས་མེས་པོའི་མཛད་རྗེས་ལ་བཀའ་དྲིན་ཆེ་བསམ་པ་མཚོན་སའི་སེམས་ཀྱི་མཆོད་པ་ཡིན། འདི་ནི་སྲོལ་རྒྱུན་གྱི་ཚེ་སྲོག་ལ་རེ་བའི་རྣམ་ཤེས་བསྐྲུན་སའི་གར་སྟེགས་ཡིན། འདི་ནི་སྒེར་ཚུགས་ཀྱི་རུས་པ་ལ་ཟུངས་ཁྲག་གི་རྩ་ལག་རྒྱས་སའི་རྣམ་ཤེས་ཡིན། འདི་ནི་ང་དང་ཁྱོད་ཀྱི་འགན་འཁྲི་དང་རེ་སྨོན་བརྗོད་སའི་ལས་ཀྱི་ཕ་ཡུལ་དེ་ཡིན། འདི་ནི་གཞོན་པའི་ལང་ཚོ་ལ་དགའ་འཛུམ་གྱི་མེ་ཏོག་བཀྲ་སའི་དབྱར་གྱི་སྤང་ཐང་ཞིག་ཡིན། འདི་ནི་ཕ་ཡུལ་གངས་ལྗོངས་ཀྱི་བསྟན་སྲིད་དང་མཛའ་མཐུན་ངོམ་སའི་སེམས་ཀྱི་ཁ་དོག་ཡིན། འདི་ནི་བྱང་ཨ་རི་དུ་བྱོན་པའི་ཕ་ཡུལ་གྱི་རྒྱལ་དར་དང་མེས་པོའི་དཔའ་འཛུམ་གྱི་རྣམ་ཤེས་ཡིན། འདི་ནི་ཞེ་ནག་གིས་བཟོས་པའི་ལས་ཀྱི་ཐོད་པ་དེ་ཤུགས་ཀྱིས་གཏོར་ནས། དུས་རབས་ཀྱིས་བསྒྱུར་མ་ཐུབ་ཅིང་ལོ་རབས་ཀྱིས་བརྗེད་མ་ཐུབ་པའི་བུ་དང་ཚ་བོའི་ཞལ་ལ་ཐོགས་པའི་ལོ་རྒྱུས་རིག་གནས་ཀྱི་རྡོ་རིང་ཡིན། འདི་ནི་གསུང་རབ་ཀྱི་གཏེར་མཛོད་དང་རྒྱལ་བསྟན་གྱི་ལྷ་ཚོགས་ཏེ། ཁམས་སྡེ་དགེའི་སྤ་གོང་ཆོས་མཛད་ཀྱི་འོད་ཟེར་དང་མཚན་སྙན་ཡིན། རེད། གྲོགས་པོ་རྣམ་པ། དཀར་པོ་གངས་ཀྱི་ཁ་དོག་ཁྲ་ཆུང་མིག་གི་ལམ་ནས་དམར་པོ། དམར་པོ་ཕོ་བྲང་གི་མཚན་སྙན་ཤ་དང་རུས་པའི་གསེང་ནས་མ་ཉམས། དབྱངས་དང་ས་གཞི་གི་ཚེ་སྲོག་ཁ་དང་སྣ་གཅིག་བར་ནས་ཤི་མ་བཅུག་མི་རིགས་དང་མི་རབས་ཀྱི་ལོ་རྒྱུས་སེམས་དང་བསམ་པའི་གཏིང་ནས་མ་བརྗེད། ང་ཚོ་ལ་ལས་དབང་གི་སྐྱིད་སྡུག་ཅི་ཞིག་འཕྲད་ཀྱང་། གསོན་ཚེ་ཁ་ལག་བཙོང་དགོས། ཤི་དུས་རུས་པ་བཀག་དགོས། དུས་ནམ་ཡང་ཕ་ས་དང་ཕ་ཡུལ་གཏན་ནས་བརྗེད་མི་རུང་། བཀྲ་ཤིས་བདེ་ལེགས། དེ་རིང་ངས་མཛེས་ལྡན་བུ་མོ་རྣམས་ཀྱི་ཁྱད་ཆོས་བརྗོད་པའི་སྙན་ཚིག་ཐུང་ངུ་ཞིག་གྱེར་འདོན་བྱེད་རྒྱུ་ཡིན་པས། ཁྱེད་རྣམ་པའི་ཐུགས་ཡིད་དང་མཐུན་ཞིང་སྤྲོ་སེམས་རབ་ཏུ་འཁོལ་བའི་རེ་བ་ཡོད། དེ་ཡང་ཇི་སྐད་དུ། བཀའ་གདམས་གླེགས་བམ་ལས། ཤར་རྡོ་རྗེ་གདན་གྱི་བྱང་ཕྱོགས་ན། གནས་སྤུ་རྒྱལ་བོད་ཀྱི་བྱ་བ་ཡོད། རི་མཐོན་པོ་གནམ་གྱི་ཀ་བ་ཡོད། མཚོ་དམར་མོ་གཡུ་ཡི་མཎྜལ་ཡོད། གངས་དཀར་པོ་ཤེལ་གྱི་མཆོད་རྟེན་ཡོད། སྤང་སེར་པོ་གསེར་གྱི་ལྷུན་པོ་ཡོད། དྲི་ཞིམ་པོ་སྨན་གྱི་བདུག་སྤོས་ཡོད། མཚོ་བཀྲ་བ་གསེར་གྱི་མེ་ཏོག་ཡོད། གཡའ་བཀྲ་བ་གཡུ་ཡི་ཞིང་ཁ་ཡོད། ཞིང་དེ་ན་ཆོས་ཀྱི་གདུལ་བྱ་ཡོད། ཅེས་ཡོངས་སུ་གྲགས་པའི་ཁ་བ་གངས་ཅན་ལྗོངས་ནི། ས་ཡི་དགེ་བཅུ་འཛོམས་པ། རི་མཐོ་ཞིང་ས་གཙང་བ། གསེར་དངུལ་ཟངས་ལྕགས་སོགས། རིན་ཆེན་དུ་མའི་འབྱུང་ཁུངས་ཡིན་ལ། མོ་གཙང་ཞིང་ཕོ་དཔའ་བ། རྟ་མགྱོགས་པ་སོགས། མཛེས་མའི་ཡོན་ཏན་གྱིས་ཡོངས་སུ་ཕྱུག་པའི་བོད་ཆོས་ལྡན་གྱི་ཞིང་ཁམས་སུ། འཕགས་མཆོག་ཕྱག་ན་པདྨོའི་རྣམ་སྤྲུལ། ཕ་སྤྲེལ་རྒན་བྱང་ཆུབ་སེམས་དཔའ་དང་། རྗེ་བཙུན་མ་འཕགས་མ་སྒྲོལ་མའི་རྣམ་སྤྲུལ། མ་བྲག་སྲིན་མོ་གཉིས་ཀྱི་ཉེ་རིང་། བོད་ཀྱི་མིའུ་གདུང་དྲུག་མཆེད་པའི་མགོ་ནག་བོད་མི་ས་ཡ་དྲུག་ཏུ་འབོད་པ་ནི་ཡོངས་སུ་གྲགས་ལ། ལས་ལ་བརྩོན་ཞིང་དཔའ་ངར་དང་ལྡན་པ་ནི་མི་རིགས་འདི་ཉིད་ཀྱི་ཁྱད་ཆོས་ཡིན། དེའི་ནང་ནས་ལང་ཚོ་མཛེས་སྡུག་ཚ་སེར་ལྷ་མོའི་དཔལ་ལ་འགྲན་པའི་ས་ལའི་སྨན་ལྗོངས་ཀྱི་མཛེས་ལྡན་བུ་མོ་རྣམས་ལ་བརྗོད་ཀྱིས་མི་ལང་བའི་ཡོན་ཏན་ཧ་ཅང་མང་ན་ཡང་། སྐབས་འདིར་ཆ་ཤས་ཆུང་ཙག་ཞིག་བརྗོད་ན་འདི་འདྲ་ཞིག་རེད། མགོ་ནག་བོད་པ་ཚང་གི་སྟག་ཤ་མ། སྙིང་སྟོབས་ཞུམ་མེད་རི་རྒྱལ་ལྷུན་པོ་བཞིན། བྱད་གཟུགས་མཛེས་པ་ལྷ་ཡི་སྲས་མོ་འདྲ། གཤིས་རྒྱུད་ལེགས་པ་རིགས་བཟང་བུ་མོ་ཡིན། སྐད་ངག་སྙན་པ་བྱིའུ་ཆུང་འཇོལ་མོ་དང་། བྲོ་གར་འཁྲབ་ན་ལུས་ཀྱི་སྟངས་སྟབས་འཛིན། རང་སེམས་དཀར་བ་15འི་དུང་ཟླ་དང་། བརྩེ་བ་ལྷད་མེད་དྭངས་གཙང་ཆུ་བོ་འདྲ། སེང་ལྕམ་འབྲུག་མོ་འདྲ་ལའི་མཛེས་སྡུག་ཡོད། ཨ་སྟག་ལྷ་མོ་འདྲ་བའི་དཔའ་རྩལ་ཡོད། གཞུང་རྒྱུད་དྲང་ལ་ཁྲིམས་ཐག་མཁས་པ་ཅན། བོད་པའི་བུ་མོ་འགྲན་ཟླ་སུ་ཡིས་ཆོད། བཤད་ན་དྲང་པོ་ངག་གིས་མི་སེམས་འགུག་བལྟས་ན་རྣམ་འགྱུར་བཟང་བའི་ཡིད་དབང་འཕྲོག་མེ་ཏོག་འདྲ་བའི་བོད་པའི་བུ་མོ་ལ། རང་སེམས་མི་ཤོར་སྟག་ཤ་ཡོད་མི་སྲིད། འདི་ནི་ང་ཚོ་ཁ་བ་རི་བའི་མཛེས་ལྡན་གྱི་བུ་མོ་རྣམས་ལ་ཚང་བའི་ཡོན་ཏན་གྱི་ཆ་ཤས་ཆུང་ཆུང་ཞིག་ དེ་ཡིན་རེད། མགོ་ནག་བོད་པ་ཚང་གིས་ཤེས་ན། འཛམ་གླིང་སུ་ལ་ནམ་ཡང་མགོ་བོ་སྒུར་ནས་གཉའ་ཆག་མི་དགོས་པའི་སཱ་ལུའི་སྨན་ལྗོངས་ཀྱི་བུ་མོ་རིན་ཐང་ཡང་རེད། དེ་ནས་མཚམས་འདི་ནས་ང་ཚོ་ཚང་མས་མཉམ་གཅིག་ཏུ། ང་ཚོ་ཚང་མས་མཉམ་རོགས་དང་མགྲིན་གཅིག་དང་དབྱངས་གཅིག་གིས་རང་ཉིད་ཀྱི་ཕ་ས་ཕ་ཡུལ་གྱི་མཛེས་ལྡན་བུ་མོ་རྣམས་ནད་མེད་ཚེ་རིང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ། བཀྲ་ཤིས་བདེ་ལེགས།